བོད་པའི་བྱིས་པ་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་སྟངས་དེ་ཡང་ཅུང་མ་འདྲ་བ་ཞིག་རེད་ཤག། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ཕེབས་པ་དང་བསྟུན་བྱས། ལོ་འདི་གང་ཚང་གཞུང་སྒེར་གཉིས་ཀའི་ཐོག་ནས་བྱམས་བརྩེའི་ལོ་རུ་སྲུང་བརྩི་ཞུ་མུས་ལྟར། ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་འགན་འཁུར་བཞེས་གནང་བྱས་ནས་དབྱིན་སྐད་དུ། Dear སྐུ་མདུན་ཞེས་པའི་བརྗོད་ཚིག་འདིའི་ཐོག་ནས། སྐུ་མདུན་ཞེས་བརྗོད་དུས་བྱིས་པ་རེ་རེའི་བློ་ངོ་ལ་ཡང་ག་འདྲ་ཞིག་འཁོར་གྱི་ཡོད་པ་སྒྱུ་རྩལ་གྱི་ཐོག་ནས་སྟོན་པའི་བརྩམས་ཆོས་འདེམས་སྒྲུག་གནང་རྗེས། དེ་རིང་ཕྱི་ཟླ་8་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལ་ཡོད་པའི་ཇུ་ནི་པར་ཇ་ཁང་དུ་སྒྱུ་རྩལ་བརྩམས་ཆོས་དེ་དག་ལས་གྲུབ་པའི་འགྲེམས་སྟོན་ཞིག་འདུག་ཅེས་ཚོགས་གནང་སོང་། ད་ག་ནང་བཞིན་སྒྱུ་རྩལ་འགྲེམས་སྟོན་འདིའི་དགོས་དོན་རེད། ད་ག་ནང་བཞིན་འདིའི་གི་བརྒྱུད་རིམ་སོགས་ཀྱི་སྐོར་ལ་ཡང་ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ཚོགས་མི་བཀྲ་ཤིས་ཉི་མ་ལགས་ཀྱིས་འགྲེལ་བརྗོད་གནང་ལོགས་ལ་ཡང་། ཨ་ནི་ང་ཚོ་གི་ད་ལོ་ཨ་ནི་གོ་སྟོན་དང་སྟབས་བསྟུན་བྱས་མཉམ་དུ་ང་ཚོ་ཕྲུ་གུ་བ་ཞིག་དེ་ལས་གཞི་དེ་མཉམ་དུ་སྤེལ་ཐུབ་ན་དཔེ་ཡག་པོ་འདུག་ལབ་དེ་རེད། ཨ་ནི་གོང་ས་མཆོག་ལ་དཔེ་ང་རང་ཚོ་ངོས་ནས་ཕྲུ་གུ་ཁོ་ཅིག་ཕྲུ་གུ་ཁོ་རང་ཚོ་བ་ཅིག་ཐོག་ནས་ཨ་ནི་ཡི་གེ་འདྲ་ཅིག་ཕུལ་ཐུབ་ན། ཡི་གེ་ལ་སོགས་མ་ཡང་ང་རང་ཚོ་དཔེ་སྒྱུ་རྩལ་བ་ཅིག་གི་མཐུན་ཚོགས་ཅིག་སོང་མ་ང་ཚོ་གི་དེ་རི་མོ་ཅིག་ཐོག་ནས་བཟོས་བཞག་ན་ལབ་ནས་དཔེ་སྙིང་རྗེ་མོ་ཆགས་ས་རེད་ལབ་ནས། ཨ་ནི་འོ་འདྲ་བྱས་ནས་ང་ཚོ་གི་ཐོག་མ་ཐོག་མ་ད་དེ་བསམ་བློ་དེ་འོ་འདྲ་ཅིག་འཁོར་རེད། ཉེ་ཆར་རང་ང་ཚོ་གི་ལྡི་ལི་རྒྱལ་ས་ལྡི་ལི་རང་ལ་ང་ཚོ་གི་IIC India International Center ལ་ང་ཚོ་གི་དེ་འགྲེམས་སྟོན་ཅིག་བྱེད་ས་ཞིག་རེད། ད་དེ་ནས་མ་ང་ཚོ་གི་ད་ལྟ་དེ་ལ་རྡ་རམ་ས་ལ་ལ་ད་ང་རང་ཚོ་བོད་པ་སྤྱི་ཚོགས་པ་ཅིག་ད་དེ་འདྲ་བོ་ལ་ཡ་ལ་ལྟེ་གནས་ད་ཆེ་ད་ལྟ་བཙན་བྱོལ་ནང་ལ་ཆེ་ཤོས་ཅིག་རེད། ད་འོང་དེ་ལ་ང་རང་ཚོ་གི་འགྲེམས་སྟོན་ཅིག་བྱེད་ཐུབ་ན་ལབ་འོ། ང་རང་ཚོ་གི་ག་དུས་ན་འཆར་གཞི་ནང་ལོགས་ལ་གཅིག་ང་རང་ཚོའི་སྤྱི་ཚོགས་ཕྱི་ལོགས་ལ་གཅིག་ང་རང་ཚོ་ག་དུས་ན་སྤྱི་ཚོགས་སོ་སོ་སྤྱི་ཚོགས་ནང་ལོགས་ཚུར་རང་ཆ་འཁྱེར་བསྡད་ཡག་ཅིག་ག་དུས་ན་ཐབས་ཤེས་འོང་དེ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་བ་ཅིག་ལས་འགུལ་འདི་ཚང་མ་ཅིག་ག་ལབ་རེད། ད་ཆ་དངུལ་ཐོག་ནས་ང་རང་ཚོ་རྒྱབ་སྐྱོར་གནང་མཁན་དེ་ཨ་ནི་ད་ལྟ་Foundation for Universal Responsibility བྱས། ད་ལྟ་ང་ཚོ་དེ་བོད་ཀྱི་ཐེབས་རྩ་Tibet Fund ཡོད་ར། འོང་དེ་ཡོད་ནི་ཨ་ནི་འོང་དེ་ཚང་ཁོང་རང་ཚོའི་ཕྱག་རོགས་བྱས་ནས་ཨ་ནི་ང་ཚོ་ད་དེ་ཟབ་སྦྱོང་དང་ལབ་རེད། འགྲེམས་སྟོན་དེ་དཔེ་ཡག་པོ་འགྲོ་རེད་འགྲོ་ཞིག། དེ་དང་ཕྱོགས་མཚུངས་ཁ་ཐོག་བོད་ཀྱི་སྒྱུ་རྩལ་བའི་མཐུན་ཚོགས་ཀྱིས་གོ་སྒྲིག་གནང་བའི་བྱིས་པའི་གོ་སྟོན་སྲུང་བརྩིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་འཛམ་གླིང་ཤར་ནུབ་ཀུན་ནས་བྱུང་འདུག་ལ། དེའི་ནང་ལོགས་ལ་ཡང་ད་བརྩམས་ཆོས་700་ལྷག་བྱུང་བའི་ཁྲོད་ནས་བརྩམས་ཆོས་90་འདེམས་སྒྲུག་གནང་རྗེས་ཨ་ནི་འདེམས་སྒྲུག་མི་སྣའི་གྲུབ་ཆ་རེ་ཆ་མཚོན་པ་ཡིན་ན། སྒྱུ་རྩལ་མཐུན་ཚོགས་ཀྱི་ཚོགས་ཁོངས་ནས་མ་ཡིན་པ་བྱས། ས་གནས་མི་འདྲ་བ་དང་རྒྱབ་ལྗོངས་མ་འདྲ་བའི་གི་མི་སྣ་ལྔ་ལས་གྲུབ་པའི་ཅུང་དེ་འདྲའི་ཅིག་ཆེད་འཛུགས་ཀྱི་ཐོག་ནས་ནི་འདེམས་སྒྲུག་གནང་བ་ཅིག་ཆགས་ཀྱི་འདུག། ད་ག་ནང་བཞིན་དེ་རིང་གི་འགྲེམས་སྟོན་དབུ་འབྱེད་འདིའི་སྐབས་སུ་ཡིན་པ་ཡིན་ན། ད་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་གྱི་བྱིས་པ་ཁག་ཅིག་གིས་མཉམ་ཞུགས་གནང་ཤག། སོང་ཙང་ཁོང་རྣམ་པ་ཚོའི་ངོས་ནས་ཡང་ཅིག་བྱིས་པའི་གོ་སྟོན་སྲུང་བརྩིའི་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་ཡག་གི་གནད་འགག་རེད། ད་ག་ནང་བཞིན་དམིགས་བསལ་དུ་ད་སྒྱུ་རྩལ་བ་ཆུང་ཆུང་ཁོ་རང་ཚོའི་སྒྱུ་རྩལ་བརྩམས་ཆོས་རེ་རེ་གི་མཚོན་དོན་ག་རེ་ཡིན་མིན་སྐོར་ལ་ཡང་གསན་གནང་དང་། ལ་དང་པོ་ད་ད་ལོ་ཨ་ནི་གོ་སྟོན་ལོ་ར་ཨ་ནི་གོང་ས་མཆོག་གི་ཨ་ནི་ཀམ་པེ་ཤན་ཡ་ནི་བྱམས་བརྩེ་ཡི་ལོ་ཡི་སྲུང་བརྩི་ཞུ་དེ་རེད། ཨ་ནི་ང་རང་སློབ་མ་ཞིག་འདུག་གོ་སོ། ང་ཚོ་སློབ་གྲྭ་ལ་བསྡད་དུས་གོ་སོ་ཨ་ནི་གོ་སྐབས་ལའིཀ་ཕྱི་ལོགས་ལ་འགྲོ་ཡ་འགྲོ་དམིགས་བསལ་གོ་སྐབས་འདྲ་མང་པོ་མེད་དུས་གོ་སོ། ང་ཚོ་དེ་ལོ་དེ་ལ་ཨ་ནི་དམིགས་བསལ་ཀོན་ཊི་བིའུཊ་འགྲོ་བྱས་མེད་ན་ར། ཨ་ནི་ང་ཚོ་འདུག་ཨ་འདྲའི་གོ་སྐབས་ཅིག་ཡོད་ལ་དུས་རྒན་ལགས་ཀྱིས་གསུངས་དུས་ཨ་ནི་ང་རང་ངོས་ནས་ལའིཀ་ད་ལྟ་ཀམ་པེ་ཤན་ཡ་ལ་ནས་ང་རང་ཚོ་སྲུང་བརྩི་ཞུ་དུས་བོད་པ་ཚང་མ་གིས་དཔེ་དཀའ་ལས་རྒྱག་དགོས་རེད། དེ་ཞུ་དུས་ལ་ང་ཚོ་ཚང་མ་གིས་གལ་ཆེན་པོ་དཔེ་བརྩི་དགོས་རེད། ང་རང་ངོས་ནས་འདི་ལ་ནི་ཀོན་ཊི་བིའུཊ་བྱེད་ཡ་གི་གོ་སྐབས་ཅིག་རག་ཨ་ནི་འོ་འདི་ལ་འཛུལ་ཞུགས་བྱས་ཡིན། འདི་དཔེར་ན་ད་བུ་ང་ཚོས་ད་སློབ་གྲྭ་ཚར་ནས་ད་གོང་ས་མཆོག་ཁོང་གི་དོན་དག་ང་ཚོ་སློབ་སྦྱོང་འདྲ་བོ་བྱས་ར་འོ་རེད་ཨ། དེ་ཡིན་ན་ཨ་ནི་དེ་ཡིན་ན་ད་ཁོང་གི་དོན་དག་ད་ང་ཚོ་ལ་ལས་ཀ་འགྲོ་ར་འོ་རེད། ཨ་ནི་འོ་དེ་ཡ། ཨ་ནི་དེ་ཡིན་ན་ད་ཁོང་གི་དོན་དག་ང་ཚོ་ལ་བསྡད་ས་དང་ཟ་ཡ་བཏུང་ཡ་ད་ར་འོ་ར། ཨ་ནི་ཁོང་གི་དོན་དག་ད་ང་ཚོ་ཆོས་བྱེད་ས་དང་གང་ས་ར་འོ་རེད། ཨ་ནི་ཁང་པ་ཡང་ར་འོ་རེད་ད། ད་ངའི་རི་མོ་འདི་ད་དམིགས་བསལ་ད་ང་རང་ཚོ་གོང་ས་མཆོག་གིས་ང་ཚོ་བོད་པ་ལ་བོད་པ་ཚོ་ཆེད་དུ་ད་ག་རེ་ག་རེ་བྱེད་རྒྱུ་ཅིག་བསམ་བློ་ཁོང་བཏང་ནས་བྱས་ཡིན་ར། དཔེར་ན་ཆ་བཞག་ན་ང་ཚོ་བོད་པ་ཚོ་ལ་ད་གོང་ས་མཆོག་ཡོད་པས་གོང་ས་མཆོག་ང་ཚོ་བོད་པ་ཆེད་དུ་དཔེ་བཀའ་དྲིན་ཆེན་པོ་ར། ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བོད་པ་མང་པོ་ལ་སློབ་སྦྱོང་སྦྱང་ཡ་ཞིག་བོད་པ་ཕྲུ་གུ་མང་པོ་ལ་སློབ་སྦྱོང་སྦྱང་ཡ་གོ་སྐབས་རག་གོ་རེད། ཨ་ནི་ཕྲུ་གུ་མང་པོ་མི་མང་པོ་ལ་ད་ས་ཆ་རག་གོ་བསྡད་ས་རག་གོ་རེད། གྲྭ་པ་དང་ཨ་ནི་མང་པོ་ལ་ཆོས་བྱེད་ས་རག་གོ་ར། དེ་ཙང་ཨ་ནི་འདི་རང་བསམ་བློ་བཏང་ནས་བྲིས་ཡོད་ཀྱི་རེད་ཡིན་ར། དེ་དང་སྦྲགས་བྱས་དེ་རིང་བོད་པའི་བྱིས་པའི་སྒྱུ་རྩལ་འགྲེམས་སྟོན་དབུ་འབྱེད་དང་འབྲེལ་ནས་ཨ་ནི་ཡང་བོད་ཕྲུག་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བསྟོད་པའི་གླུ་དབྱངས་དེ་འདྲའི་མཉམ་གཞས་དེ་འདྲས་དང་། ཡང་ལ་རྒྱའི་གཞས། ད་ ད་ག་ནང་བཞིན་ཡང་གཞས་གཅིག་དེ་ཤི་ཙང་མ་རེད་ཊི་བེཊ་རེད་ཅེས་པའི་གི་ཡང་རྒྱ་ནག་གི་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཡང་འགྲེལ་བཤད་ལོག་པ་བྱེད་ཡག་གི་འདི་འདྲའི་གི་བྱེད་བབ་ལ་ཡང་གསལ་སྟོན་བྱེད་ཡག་གི་གཞས་དེ་འདྲ་ཡང་བཏང་གནང་སོང་། རྩ་བའི་ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ངོས་ནས་ད་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་པ་ཡིན་ནའི་ད་དེ་དག་གཙོ་བོ་ང་རང་ཚོའི་སྤྱི་ཚོགས་ཙམ་དུ་མ་ཟད་ཕྱིའི་སྤྱི་ཚོགས་ཁག་ལ་ཡང་སྤེལ་ཐུབ་པ་གནང་ཡག་དེ་ཨ་ནི་ཁོ་རང་ཚོའི་རྩ་དོན་ལྟ་བུ་ལ་ཡང་འཛིན་གནང་གི་འདུག་སོང་ཙང་ད་བོད་པའི་བྱིས་པའི་སྒྱུ་རྩལ་འགྲེམས་སྟོན་འདི་ཡང་ཨ་ནི་ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡང་རྟེན་གཞི་བྱས་པའི་རྒྱ་གར་གྱི་རྒྱལ་སྤྱིའི་བསྟི་གནས་ཁང་དུ་ཚོགས་གནང་རྗེས་དེའི་སྐབས་སུ་ཡིན་པ་ཡིན་ནའི་ད་རྒྱ་གར་མི་མང་མང་པོས་ཀྱིས་བོད་པའི་རྩ་དོན་དང་ཆབ་སྲིད་ཀྱི་ཐད་གནས་སྟངས་གང་ཅིའི་ཐད་ལ་ཡང་ད་དམིགས་བསལ་ཐུགས་སྣང་གནང་གི་ཡོད་པ་ཡང་བཀྲ་ཤིས་ཉི་མ་ལགས་ཀྱིས་གསུངས་གནང་གི་འདུག་ད་ག་ནང་བཞིན་ད་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདི་ཡང་དེ་རིང་ནས་འགོ་ཚུགས་རྗེས་ཨ་ནི་ཐོག་མར་ཇུ་ནི་པར་ཇ་ཁང་རེད། དེ་ནས་ཕྱི་ཚེས་23་གྱི་ཉིན་གང་ད་ལྟ་ཌ་ཀི་ནི་ཧའུ་སི་གི་ཟ་ཁང་འདིའི་ནང་ལོགས་ལ་ཡང་ད་ཅིག་བྱིས་པ་རྣམས་ཚོ་ལ་ཡང་སྒྱུ་རྩལ་ཟབ་སྦྱོང་གནང་ཡ། ད་ག་ནང་བཞིན་ཕྱི་ཚེས་24་ཉིན་གང་ད་མཇུག་བསྡོམས་འདི་ཡིན་པས་ན་ཨ་དོ་སི་པེ་སི་ཟེར་བྱས་རྗེས་ད་ནི་ཇོ་ཁུ་བ་རི་ལམ་ཁ་དེ་ལ་ཡང་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ཇ་ཁང་དང་ཟ་ཁང་འདི་གའི་ནང་ལོགས་ལ་ཡང་ཨ་ནི་རིམ་པས་ཚོགས་གནང་ཡ་རེད་ཤག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།